བོད་སེ་ར་སྨད་ཀྱི་ཚོགས་ཁང་སྒོ་འབྱེད་ཀྱི་ཁ་ཐུག་ལ་ནི་ཆོས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ཕེབས་ཀྱི་སྒོ་འབྱེད་གནང་། རབ་གནས་དགེ་ལེགས་བྱམས་པའི་ཚུགས། མི་ཚེ་ཕར་སོང་བྱུང་། སྒོ་འབྱེད་བྱེད་པའི་ཁ་ཐུག་ལ་ནི་དགེ་བཤེས་ཀྱི་དཔང་པོ་དེ་ཆོས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་གདན་འདྲེན་ཞུས། འོ་དེ་འདྲ་བྱུང་། ཆོས་རྗེ་བྱུང་། ཨ་ནི་ཁ་ས་རུ་བ། དགེ་བཤེས་དང་པོ་དེ་ནི་ཚོགས་ཆེན་ལ་བཏང་པའི་ཁ་ཐུག་ལ་ཆོས་རྗེ་ཡོངས་འཛིན་རྡོ་རྗེ་འཆང་ཁོང་གདན་འདྲེན་ཞུས་ནས་ད་འོ་དེ་འདྲའི་གི་སྐབས་སུ་བྱུང་། ཡིན་ན་ད་དེ་གནས་ཚུལ་རེ་བྱས་པ་ཅིག་ཤེས་ཡ་དེ་ག་རེ་ཟེར་ན། དེ་ནས་འདི་འདྲ་འདི་འདྲ་རེད་ཟེར་བ་ཤེས་ཡ་དེ་ཨོ་ཏོ་ཞུ་ཡ་ཡིན། དེ་ནས་དེ་ཡ་རྗེས་དེ་ནས་ཡ་ག་ས་རུ་གོ་གྲྭ་ཚང་དང་གང་ག་ཚང་མ་ཐམས་ཅད་བཤད་སྒྲུབ་བྱེད་མཁན་དེ་ཡག་པོ་གནང་རྗེས་དེ་ཞུ་ལ་དེ་ནས་སེར་སྨད་གྲྭ་ཚང་ནས་ཆ་བཞག་པ་ཡིན་ན་ནི་ལྷ་ཉིན་ཡག་པོ་ཡོད་འདྲ་ཡིན་ན་ཡང་དཔལ་འབྱོར་ཐོག་ནས་དཀའ་ངལ་ཆེན་པོ་བྱས། བུ་ལོན་བྱས་ནས་དེའི་སྒང་ལ་དེ་ནས་སྤྱི་ལོ་མཁན་ཟུར་མཁན་བློ་བཟང་མཐར་ཕྱིན་གྱིས་དེ་ནས་བུ་ལོན་དེ་ཡག་པོ་བཟོས་ཏེ་དེའི་ཐུགས་རྗེ་བཀའ་དྲིན་གྱིས། དེའི་སྒང་ལ་དེ་ནས་མཁན་ཟུར་རིན་པོ་ཆེ་མཁན་བློ་བཟང་མཐར་ཕྱིན་བཀའ་དྲིན་ཆེན་པོ་ཞེ་དྲག་རེད། དེ་ནས་སེར་སྨད་གྲྭ་ཚང་གི་ཉོ་ཚ་ཉོ་འདོན་གྱི་ཧོ་དེ་ནས་གནང་། ཨ་ནི་དེ་རྟགས་གསལ་དང་ཡང་རྩིས་རྒྱུགས་དེ་ཚོ་གང་ག་སྐྱེད་ཚལ་ཁྲིད་ནས་བཟོས་ཤིང་ཧོ་དེ་ནས་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ། མཁན་ཟུར་རིན་པོ་ཆེ་དངོས་གནས་དྲང་གནས་ད་འདི་ཨ་རིར་བཞུགས་པའི་སྐབས་དུ་ལ་དངོས་གནས་གྲལ་ཞིག་རྒྱས་པ་ཞིག་བཞུགས་ཡོད་ཅེས་དང་མི་འདུག་ད་རིང་འགྲོ་ནས་སང་ཉིན་འགྲོ་ནས་འགྲོ་ཆོག་ཆོག་པ་ཅིག་བཞུགས་ཏེ། ང་ནི་དཔེ་མི་སྲིད་ཀྱི་དད་པ་ཆེ་བཀའ་གདམས་པའི་བླ་མ་དངོས་གནས་དྲང་གནས་དཔེ་ཆ་ལྷག་བསམ་ཅིག་འོ་དེ་འདྲའི་ཅིག་ཡོད་ཡོད་རེད། དཔེ་ཆ་དེ་བྱུང་ན་གྲྭ་ཚང་ལ་དང་དེ་ཚོ་མཁྱེན་པ་གནང་དགོས་རེད། འོ་དེ་འདྲའི་གནང་དེ་འདྲ་ཡོད་རེད། དཔེ་བཀའ་དྲིན་ཆེན་པོ་རེད། དེ་ནས་མ་ཟད་པ་དེ་ནས་མཁན་ཟུར་རིན་པོ་ཆེ་ངོ་དེ་ཆོག་དེ་ནས་ཕྱག་དཔེ་ཁྲིད་ཡག་དང་གང་གི་ཐོག་ལ་བསྟན་འགྱུར་གང་ཡིན་ན་བཀའ་དྲིན་ཆེན་པོ་དཔེ་མི་སྲིད་གནང་སོང་ཨ། ཨོ་ཧ་ལས་ཡ་ཆེ་དེ་ཨོ་དེ་འདྲ་ཅིག་གནང་བ་རེད། དེ་ཚོ་ཨ་ནི་ཁ་ཤ་ར་བོ་དགེ་སློང་བྱེད་ཡ་དེ་ཁ་གདངས་དེ་འདྲ་ཆེན་གནང་རྒྱུ་མ་རེད། དེ་བཏང་མཁན་ཡོད་རེད་ཡོད་མ་རེད། ཡོད་རེད་ཟེར་མཁན་ལབ་གི་མེད། ཡོད་དེ་གནང་རྒྱུ་མ་རེད་ཟེར་མཁན་འོ་དེ་ཞུ་ཡ་ཡིན། ཡིད་རིང་མཁན་ཟུར་མཁན་བློ་བཟང་ཁ་ཤ་དེ་ངང་དེ་ཆོག་ཨ་ནི་ཁོང་དེ་ནི་ང་ད་ལྟ་མཁན་པོ་འོས་ནས་ཡང་བཏང་ཡང་མེད་ལ། ད་དེ་གཡུག་ཤོག་ས་དེ་ཞེ་དྲག་གི་བཀའ་དྲིན་ཆེན་པོ་རེད། ལག་གཉིས་ཐལ་མོ་སྦྱར་ནས་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཀྱི་ཐུགས་རྗེ་ཆེ་ཞུ་རྒྱུ་རེད། ང་མཁན་པོ་གི་འདོད་པ་ཁྱོན་ནས་ཡོད་མ་རེད། མཁན་པོ་བསྐོ་བ་བསྐོ་གི་མ་རེད། ད་ཡིན་ན་དེ་སེམས་ལ་ན་ཚ་ཅིག་ད་ག་ཅིག་འོང་ན་ཡང་མིན་ཟེར་ན་མི་འགྲིག་ངེས་ལས་དཀའ་ལས་ཁག་པོ་བྱེད་ས་དེ་ང་ཡིད་ཆེས་བསྡད་ཡོད་རེད། དངོས་གནས་དྲང་གནས་སྒོར་མོ་དུང་ཕྱུར་མང་པོ་གནང་བ་ལས་དེ་དཔེ་མི་སྲིད་ཀྱི། ཨ་ནི་ག་ཚད་ན་བཀའ་དྲིན་ཆེན་པོ་དེ་ཚོ་རེད། ཐུགས་རྗེ་ཆེ། ཕྱག་དཔེ་ཁྲིད་པ་གང་གི་ཐོག་ནས་བཀའ་དྲིན་ཆེན་པོ་ཞེ་དྲག་རེད། དེ་དང་དེ་ནི་ད་ལྟ་མཁན་ཟུར་རིན་པོ་ཆེ་དེ་རྒྱུད་སྨད་མཁན་ཟུར་རེད། ད་ལྟ་གསུང་རབ་རིན་པོ་ཆེ། ཨ་ནི་ཁོང་དེ་ནས་ཁྱོད་རང་ཚོ་ཁ་མ་བཏང་ཁ་བཏང་གི་འདུག་ཟེར་ནས་བཤད་ཡ་མེད། ཡང་ག་ཟེར་རོ་གོ། དེ་ང་རང་ཚོ་ལ་ཨ་ནི་སོ་སོ་ག་ཟེར་རོ་གོ་སྡིག་པ་བསགས་ཡ་མ་གཏོགས་ཕན་ཐོགས་ཡོད་མ་རེད། དགེ་ཕྲུག་ཚོ་དང་ཕར་མཐུན་པོ་གནང་དགོས། མ་ཟད་པ་ང་རང་ཚོ་ས་ཡིག་རྒྱབ་ཚར་མཁན་གྱི་ད་རྒྱབ་མ་ཚར་མཁན་དེ་མི་མཐུན་པ་ཁྱོན་ནས་མ་གནང་རོགས་བྱེད། འདི་མི་མཐུན་པ་གནང་གི་མ་རེད། ད་དེ་ཡིན་ན་དེ་སྔོན་ནས་ཞུ་དགོས་པ་རེད། སྡིག་པ་ཆེན་པོ་བསགས་ཀྱི་རེད། ག་རེ་ཟེར་ན། འདི་རྗེ་རིན་པོ་ཆེས་གསུངས་བཞག་དོ། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ཟེར་གསུངས་འདུག་ཤི་ནས་ང་ཚོ་དེ་ནི་ང་དང་ང་འདྲ་བ་ངན་སོང་སྐྱེ་གི་མ་རེད་ཟེར་ཡག་གི་གདེང་སྤོབས་པ་ཡོད་མ་རེད། ཡོད་པ་ཡིན་ཚེ་ད་ སྐྱབས་བཅོལ་དགོས་རེད། སྐྱབས་དེ་ག་རེ་ཟེར། དཀོན་མཆོག་གསུམ་མ་གཏོགས་ཡོད་མ་རེད་གསུངས་པ་རེད། དཀོན་མཆོག་གསུམ་བྱ་འོང་དེ་སངས་རྒྱས་དཀོན་མཆོག་རེད། ཆོས་དཀོན་མཆོག་རེད། དགེ་འདུན་དཀོན་མཆོག་དགེ་འདུན་དཀོན་མཆོག་ནི། དེ་ནས་དངོས་གནས་བྱས་སོང་ན་འཕགས་པའི་དགེ་འདུན་དཀོན་མཆོག་དེ་མིན་པ་སོ་སོའི་སྐྱེ་བོ་དགེ་འདུན་བཞི་ཡན་ཆད་ཚང་མ་ལ་དགེ་འདུན་ཟེར་བ་རེད་བ། འོ་དེ་སྐྱབས་སུ་འགྲོ་དགོས་པ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་བ། དེ་སོང་ཙང་དེ་ནས་རིས་སུ་མ་ཆད་པའི་དགེ་འདུན་སྒང་ག་ལ་སོ་སོ་གི་དད་པ་བཞག་དགོས་པ་རེད། དེ་མ་བཞག་ན་དེ་ནས་སྐྱབས་འགྲོ་ཡག་པོ་རེད་གི་མ་རེད། ཅིག་བྱས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པ་ཞིག་གྱུར་ཏེ་དགོས་པ་རེད། དེ་ལ་སྐྲག་པ་ཡིན་སྐྱབས་ནུས་པའི་ཡིད་ཆེས་ཀྱི་དད་པ་གཉིས་དགོས། ཡིད་ཆེས་ཀྱི་དད་པ་གཉིས་ལ་བརྟེན་ནས་སྐྱབས་སུ་འགྲོ་དགོས། འཛམ་བུ་གླིང་འདི་ནི་ཨ་ནི་འཇིག་རྟེན་འདི་ཡི་འཇིགས་སྐྲག་སྐྱབས་པ་དེ་ཡོད་རེད་མ་གཏོགས་འཁོར་བ་དང་ངན་སོང་སྡུག་བསྔལ་ལས་འཇིགས་སྐྲག་པ་སྐྱབས་ནུས་མཁན་གྱི་དཀོན་མཆོག་གསུམ་མ་གཏོགས་གཞན་དག་སུ་གང་གིས་སྐྱབས་ཐུབ་མ་རེད། དེའི་ནང་ནས་ད་སངས་རྒྱས་དཀོན་མཆོག་འདྲ་པོ་དེ་ག་སངས་རྒྱས་དཀོན་མཆོག་དེ་ནི་སངས་རྒྱས་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ཨ་ནི་ན་ཚ་སྡུག་པོ་ཅིག་ན་བ་ཡིན་ན་ཨ་ནི་སྨན་དགོས་པ་རེད། སྨན་མེད་ན་ན་ཚ་དེ་དྲག་ཐུབ་མ་རེད། དེ་ནང་བཞིན་གྱི་ཆོས་དཀོན་མཆོག་དེ་རེད། སྨན་དེ། སྨན་པ་དགོས། སྨན་པ་དེ་རེད། ག་རེ་ཟེར། སངས་རྒྱས་ཤཱཀྱ་ཐུབ་པ་རེད། འཁོར་བ་དང་ངན་སོང་གི་སྡུག་བསྔལ་མཐའ་དག་མེད་པ་བཟོ་ཐུབ། སྨན་པ་དང་སྨན་པ་མཆོག་དེ་ད་དེ་རེད། དེ་ནས་དགེ་འདུན་དཀོན་ནད་གཡོག་འདྲ་པོ་དེ་དགེ་འདུན་དཀོན་མཆོག་འཕགས་པའི་དགེ་འདུན་དེ་སོ་སོའི་སྐྱེ་བོ་ཡིན་ཚང་མ་དང་ཆོས་ལུགས་ཡོངས་རྫོགས་ཀྱི་དགེ་འདུན་ལ་དང་། ཨ་ནི་ཚང་མ་དང་བཅས་ལ་ཡིད་ཆེས་དད་པ་ཡག་པོ་བྱེད་དགོས་རེད། ས་སྐྱ་རེད་ཟེར་ཡ་དེ་ཕར་བཞག་ཡ་དེ། རྙིང་མ་རེད་ཕར་བཞག་ཡ། དགེ་ལུགས་དེ་ཚུར་བཞག་ཡ་ཡོད་མ་རེད། ཚང་མ་དང་བཅས་དངོས་གནས་དྲང་གནས་ག་རེ་ཟེར་བ་རེད་གོ། སངས་རྒྱས་ཆོས་དང་དགེ་འདུན་དེ། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ཡ་དེ་སོང་ཙང་ནང་བཞིན་གྱི་ཨ་ནི་དཀོན་མཆོག་གསུམ་དེ་ཡིད་ཆེས་མི་བྱེད་དགོས་པ། དཀོན་མཆོག་གསུམ་ལྷག་པ་དེ་དགོས་རེད། དཔེར་ན་ན་ཚ་དྲག་པ་ལ་ཨ་ནི་སྨན་དགོས་རེད་བ། སྨན་པ་དགོས་རེད་བ། ཨ་ནི་ནད་གཡོག་དགོས། དེ་མེད་ན་ན་ཚ་སྡུག་པོ་ན་ཚ་ནི་ནད་གཡོག་མེད་ན་སྨན་དང་སྨན་པ་གཉིས་ཀྱིས་ན་ཚ་དྲག་ཐུབ་མ་རེད། དེ་ཙང་གི་དཀོན་མཆོག་གསུམ་དེ་དགོས། དཀོན་མཆོག་གསུམ་ལྷག་དཀོན་མཆོག་གསུམ་གྱིས་སྐྱོབ་མ་ཐུབ་པ་མེད་ཟེར། འོ་དེ་ཚོ་སེམས་ནས་ངེས་པ་བྱེད་དགོས། དེ་དགོས་པ་རེད། དེ་སོང་ཙང་དེ་ནི་ས་ཡི་རྒྱ་ཚ་ངེས་དང་མི་རྒྱ་ངེས་ཚང་མ་ཐམས་ཅད་ག་རེ་ཟེར་ཡོད་གོ། ས་ཡི་རྒྱ་ཚ་ངེས་ཀྱི་མི་རྒྱ་ངེས་ལ་མ་དགའ་བ་མ་གནང་རེད། མ་རྒྱ་ངེས་དེ་ཚོ་གི་རྒྱ་ངེས་དེ་ལ་མ་དགའ་བ་ཁྱོན་ནས་མ་གནང་རེད། གནང་གི་ཡོད་མ་རེད། ད་ཡིན་ན་དེ་གནང་ན་དེ་ནི་ག་རེ་ཟེར་རེད་གོ། ངན་སོང་ལ་འགྲོ་དགོས་བསམ་ནས་དོན་དག་དེ་མ་གཏོགས་དེ་གཞན་དག་གི་ཡོད་མ་རེད། འོ་དེ་ཚོ་གནང་རྒྱུ་དེ་བྱས་ནས་ད་ལྟ་དེ་ནི་ང་རང་ཚོ་ད་ལྟ་རྒན་ཡེ་ཤེས་དབང་ཕྱུག་ཁོང་ད་དགོངས་པ་གཞན་དོན་དུ་ཕེབས་ཚར་རེད། ཕེབས་ཚར་ནས་ད་ཡང་སྲིད་ཕེབས་ཡ་དེ་ཡག་པོ་ཕེབས་ཡ་གི་ཚང་མ་དང་བཅས་ཡང་རྒན་རྗེ་བཙུན་ཤཱཀྱ། རྒན་མཁན་ཟུར་རིན་པོ་ཆེ་བློ་བཟང་དངོས་གྲུབ། རྒན་མཁན་ཟུར་རིན་པོ་ཆེ་བསྟན་པ་རྒྱལ་མཚན་ལ་སོགས་པའི་དེ་ནི་གཞན་དག་མཚན་ནས་མ་འཁོད་པ་ག་རེ་ཡོད་པ་ཚང་མ་དང་བཅས་བསྟན་པ་དང་འགྲོ་བའི་དོན་དུ་ཨ་ནི་ཡང་སྲིད་ཡང་སྤྲུལ་ཚོ་ཕེབས་ཐུབ་ཡ། ཡང་སྲིད་དེ་ཚོ་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་བྱེད་ཐུབ་ཡ་གི་ཨ་ནི་ཐུགས་སྨོན་ཡག་པོ་གནང་དགོས་རེད། དེ་སོང་ཙང་དེ་ནི་ད་ལྟ་ད་རེས་ཡིན་ན་ནི་ཨ་ཇོ་རིན་པོ་ཆེ་མར་ཕེབས་ཀྱི་རེད། ཕེབས་དུས་ཁ་ཐུག་ངས་ཆོས་མི་སྒེར་ཕེབས་པའི་ཁ་ཐུག་ལ་དེ་ནི་རྒན་ཡེ་ཤེས་དབང་ཕྱུག་གིས་ཁོང་གཙང་བཞག་པའི་རྣམ་འདྲེན་ལེའུ་བཞི་དང་ད་གཞན་དག་དེ་འདྲའི་ད་ཁོང་ལ་ཞུས་བཞག་པ་མང་པོ་ཡོད་རེད་བ། འོ་དེ་ཚོ་དེ་ནི་རྣམ་འདྲེན་ལེའུ་བཞི་མ་བྱུང་ན་ལེའུ་གཅིག་རེ་ཡིན་པ། ཨ་ནི་གསར་པ་ཚོ་ལ་ཨ་ནི་ལུང་ནང་ལོགས་ཀྱི་ཁྲིད་རེ་བྱུང་བ་རེད་དེ། འོ་དེ་ཡག་པོ་ཅིག་ངས་སྐུ་ཞབས་ཁོ་རང་ལ་མངགས་བཏང་བྱས་ཤག་དེ་ག་རེ་རེད་ཟེར་ན་ངས་ཞུ་བ་རེད། ཞུ་ནས་ང་མར་སླེབས་ཐུབ་ཀྱི་མ་རེད། ག་རེ་ཟེར་ན་ང་མི་ཨ་ནི་དེ་གི་བློ་ཡག་པོ་མེད་ཙང་དེ་ཀློག་ཐུབ་མ་རེད། མ་ཐུབ་ཙང་དེ་ནས་ད་ངས་ཚབ་བྱས་ནས་ཆོས་ངས་ཕར་གསུང་རོགས་བྱེད་ཟེར་ངས་སྐུ་ཞབས་ཁོ་རང་ལ་མངགས་བཞག་ཡོད། འོ་དེ་ནས་སོ་སོ་གི་ ཨ་ནི་གསར་པ་མང་ཆེ་བ་གིས་དེ་ནས་ཁོ་ར་ག་རེ་ཟེར་ལུང་དེ་ཐོབ་ཡོད་མ་རེད་པ། རྒན་པ་ཚོ་ཐོབ་ཚར་རེད། དེ་མ་ཕེབས་ན་འགྲིག་གི་རེད། ཕ་མ་ཕེབས་ན་མ་ཕེབས་ན་དེ་ཁྱད་པར་དེ་ཉུང་ཙམ་ཡོད་སོང་ན་དེ་ནས་ཤག་ནང་དུ་ཕར་ཁྱེར་ཤོག་ཟེར་ཏེ་ཨ་མཆོག་རིན་པོ་ཆེ་ཞུ་ཡ་ཡོད། དེ་ག་རེ་ཟེར་ན། ཡང་སྲིད་དེ་ཕེབས་ཡག་ཐོག་ལ་དེ་ནི་ཁྱད་པར་ཡོད་ཀྱི་རེད་བསམ་ང་རང་གིས། ད་ང་དེ་དཀའ་ལས་རྒྱག་ཞུ་པོ་བྱེད་ཡིན་ད། ང་དེ་ལ་ཁྱོན་ནས་བདག་པོ་རྒྱག་མཁན་མི་འདུག་བསམ་བསམ་རེད་བྱས། དེ་ནི་ཡང་སྲིད་ཕེབས་ཡག་དེ་དཀའ་ལས་ཁག་པོ་ར་ཅིག་ཆགས་ཀྱི་རེད་བསམ་ང་དེ་བསམ་པ་རེད། དེ་རེད། དེ་ཡང་སྲིད་ཕེབས་ཡག་དང་། དེ་ནས་གྲྭ་ཚང་གི་སེ་ཕང་གྲྭ་ཚང་ཟེར་ན་རེད། སེར་སྨད་གྲྭ་ཚང་། ང་ཚོ་རྣམ་འགྲེལ་དེ་ཨ་ནི་དགེ་བཤེས་དབང་ཕྱུག་གིས་ཁོང་གིས་བརྩམས་བཞག་རེད་བ། འོ་དེ་ཅི་ལ་དེ་མ་ཅིག་གསར་པ་ཚོ་མ་དེ་ནས་མ་ཆེ་བའི་ཅི་ནང་ཐུག་ན་ཡག་པོ་ཞེ་དྲག་འདུག་དེ་ཅི་མི་ཅི་ཅི་དེ་བྱས་ཤོག་ཟེར་ནས་ཁོ་ལ་མངགས་བཞག་ཡོད། དེ་ག་རེ་ཟེར་ང་རང་ཚོ་གི་བླ་མ་དང་བླ་མ་གི་གསུང་ག་རེ་ཡིན་ན་བདག་པོ་རྒྱག་དགོས་པ་རེད། དེ་བྱས་ཡ་དེ་ང་ཚོ་ལས་འགན་འཁྲི་དགོས་པ་རེད། དེ་མ་བྱས་པ་ད་ལྟ་རྒན་རྗེ་བཙུན་ཤཱཀྱ་གིས་བརྩམས་བཞག་པ་གསུང་འབུམ་རེ་ཡོད་ན་སྐྱེད་ཚལ་བྲིས་ཡོད་ན་རེད། རྒན་བསྟན་པ་རྒྱལ་མཚན་གྱིས་ཨ་ནི་མཁན་ཟུར་རིན་པོ་ཆེ་ང་ག་ག་དུ་སྔོན་ཁོང་གིས་བརྩམས་བཞག་པ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་གང་ག་དཔེ་ཆ་དེ་ཚོ་ཕར་བཤུས་ཕར་ཕྱག་དཔེ་ཅིག་སྐྱེད་ཚལ་བྲིས་ན་སྐྱེད་ཚལ་བྲིས་དང་། ཨ་ནི་མཁན་ཟུར་རིན་པོ་ཆེ་མཁན་བློ་བཟང་དངོས་གྲུབ་ཞེ་དྲག་རྩོད་ཀྱི་ཡོད་མ་རེད་ཟེར་བ། འོ་དེ་རྩོད་བཞག་པ་ཡིན་ན་གང་ག་མི་ལ་མ་ཕྱག་དཔེ་བྱ་བ་རེད། དེ་ལྟར་ནས་ནི་ག་རེ་ཟེར་ད་ལྟ་ང་ཚོ་མཁན་ཟུར་རིན་པོ་ཆེ་ངོ་དེ་མཆོག་གིས་ཨ་ནི་ཕྱག་དཔེ་བྲིས་བཞག་པ་སྐྱེད་ཚལ་བྲིས་ཡོད། འོ་དེ་ཚོ་སྐྱེད་ཚལ་བྲིས་དེ་ཚོ་ཡག་པོ་ཡག་པོ་བརྒྱབ། དེ་ནས་སོ་སོ་གི་ག་རེ་ཟེར་ར་འཕྲོད་པ་ཡག་པོ་བྱེད་པ། དེ་ནས་དགེ་ཐུབ་བསྟན་ལེགས་བྱས་ཀྱི་ཕྱག་དཔེ་བྲིས་བཞག་པ་དེ་འདྲ་སྐྱེད་ཚལ་བྲིས་ཡོད་པ་ན། དེ་སོ་སོ་ག་ཅིག་དགོས་ན་དེ་དེ་བྱེད་དགོས། ཞེན་ཁོག་གིས་སངས་རྒྱས་ཀྱི་མ་རེད། ཞེན་ཁོག་བྱེད་ཀྱི་ཡོད་མ་རེད། ཞེན་ཁོག་མར་འགྲོ་ཡ་མ་གཏོགས་སངས་རྒྱས་ཀྱི་མ་རེད། བྱས་ཙང་ཀ་དེ་ཚོ་ནི་ཁོ་རང་ཚོ་ལས་ནི་ད་ལྟ་དེ་ཚོ་ལ་མཁན་ཟུར་རིན་པོ་ཆེ་གི་རྒན་བློ་བཟང་འཇམ་དབྱངས་རེད། ཨ་ནི་མཁན་རིན་པོ་ཆེ་ར་ག་རེད། དེ་ཚོ་ལ་ཁ་བཏང་། རང་རང་སོ་སོའི་ལས་ཁྲིད་པའི་ལས་ཀ་དེ་རང་རང་སོ་སོའི་གི་ལུས་ངག་ཡིད་གསུམ་དེ་རེད། ལུས་ངག་ཡིད་གསུམ་དེ་ཡ་ཐར་པ་དང་ཐམས་ཅད་མཁྱེན་པ་ལ་ཐར་པར་འགྲོ་དགོས་བསམ་བསམ་ཡིན་ན། ཡ་རབས་སྤྱོད་བཟང་དང་དེ་ནི་སྔོན་བྱོན་བསྟན་པའི་ནང་དང་རྗེས་འཇུག་གདུལ་བྱའི་ཉམས་ལེན་ནང་བཞིན་གྱི་དེ་ནི་ཉམས་སུ་བླང་དགོས་བླང་སྤང་དགོས་སྤང་བྱ་འོ་དེ་གཅིག་ད་ལས་ནན་མོ་ཡིན་ན་དེ་ནི་དེའི་ཐོག་པའི་ག་རེ་ཡོད་ན་དེ་ཚོ་ལ་ཨ་ནི་ཁོ་ལས་ཀ་ཅིག་ག་ལུས་ངག་ཡིད་གསུམ་གྱི་མཛད་པ་མཛད་སྟངས་དེ་འགྲིག་གི་མི་འདུག་མ་འགྲིག་ན་མ་འགྲིག་བཤད་དགོས་པ་དེ་ཨ་ནི་ལས་ནན་མོ་དེ་རེད། ང་དེ་ནས་ཁྱོད་རང་ཚོ་གི་མཁན་པོ་བྱེད་དགོས་ཟེར། དེ་ནས་ཡང་མིན་ཟེར་ལབ་དེ་ཁྱེད་མི་འགྲིག་མི་བྱེད། ད་དེ་འུ་ཐུག་ཅིག་ད་དེ་ནས་མཁན་པོ་ཟེར་མཁན། མཁན་པོ་འདས་དེ་ནས་ཡི་གེ་དེ་ཡང་མ་ཡིན་ན་ད་ལྟ་ཏན་ཏན་དགེ་བཤེས་ཀྱི་བྱ་བ་མཁན་ཚོ་མཁན་པོ་ཟེར་ན་ཕན་ཚུན་མཁན་ཚོ་ཟེར་ད་དེ་ནས་དགེ་བཤེས་དེ་ལ་ཁོ་རང་གི་ད་ཇོ་མཁན་པོ་གི་མིང་ཅིག་ལས་ཀ་བྱེད་དགོས་གང་ངས་བྱེད་དགོས། ང་དེ་འདྲ་ཡོང་ཡོད་མ་རེད་ཟེར་ནས་མིང་ཁས་ལེན་ཡང་དེ་ནི་མ་གཏོགས་ཁས་ལེན་ཁ་ལས་ཁ་བ་རེད་བ། དཔེ་མི་སྲིད་ཨ་རི་ཅིག་ཐུགས་རྗེ་ཆེ། དེ་ནས་རྒན་བློ་བཟང་སྐལ་བཟང་གསུང་གི་མ་རེད། བློ་བཟང་སྐལ་བཟང་རྒྱ་མཚོ་འབྲེལ་བ་སྐལ་བཟང་ཆགས་སོང་། རྒན་དཔལ་ལྡན། ཨོ་དེ་ནས་དགེ་བསྐོས་གནང་བྱས། དཔེ་ཡག་པོ་གནང་བ་ཞིག་དཔེ་མི་སྲིད་ཅིག་ཡག་པོ་ཐུགས་རྗེ་ཆེ། དེ་ནས་དབུ་མཛད་ལགས་ཀྱིས་ཡག་པོ་གནང་། མ་ཚད་པ་དེ་ནས་ང་རང་ཚོ་ཁ་སང་ངས་སྔོན་མ་ལབ་ཡིན་པ། དབུ་ཆོས་གསུམ་དེ་ང་རང་ཚོ་གྲྭ་ཚང་གི་དེ་རེད། ལུས་ངག་ཡིད་གསུམ་དང་། ང་རང་ཚོ་གཟུགས་ཁམས་ག་ས་ར་གོ་འཇིག་རྟེན་འདི་ནས་སྐྱེས་བཞག་ང་དེ་ལ་ལུས་ངག་ཡིད་གསུམ་མེད་ན་དུད་འགྲོ་སེམས་ཅན་མི་སུ་གང་བསྡད་ཐུབ་མ་རེད་བ། ལུས་ངག་ཡིད་གསུམ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་བ། དེ་ཡིན་དུས་གྲྭ་ཚང་དེ་དགོས་དེ་རྩ་ཆེན་པོ་ཡིན་པ། དེ་ལ་ཨ་ནི་ག་རེ་བཤད་པ་དེ་སོ་སོས་ཉན་དགོས། མ་བཤད་མཁན་གྱིས་ཁོ་སྒྲིག་ལམ་དང་མཐུན་པ་བྱས་ནས་གཡས་ཕྱོགས་གཡོན་ཕྱོགས་བྱས་ནས་གནང་གི་མ་རེད་ལ་གནང་གི་མེད། དེ་ འོ་དེ་སྔོན་མ་ག་རེ་ཟེར་ར་མཁས་པ་ཚོ་གིས་གསུངས་བཞག་པ་ག་ཡིན་ན་དེ་མར་དཔེ་བཞག་རྒྱུ་རེད། འོ་དེ་ནི་དེ་གལ་ཆེན་པོ་རེད། དེ་ནས་ད་ལྟ་ང་རང་ཚོ་རིག་གཞུང་བླང་དགོས། རིག་གཞུང་བླང་པའི་ཁ་ཐོག་ལ་རིག་གཞུང་ཟེར་ཡ་དེ་སེ་ར་བྱེས་དང་སྨད་གཉིས་ཀྱི་རིག་གཞུང་ཟེར་ཡ་དེ་མིང་གཅིག་པ་རེད། ཡིན་ན་ཡང་ཐོབ་ཐང་དང་དེ་ཚོ་བྱས་སོང་ན་སེ་ར་སྨད་དེ་ཞེ་དྲག་གི་ཆེན་པོ་ཡོད་རེད། ག་རེ་ཟེར་ན། ཁ་ཤ་ར་གོ་དེ་གི་མ་འདྲ། རྒྱ་མྱི་དགའ་ཐོག་སྐད་ཆ་མ་རེད། སེ་ར་སྨད་ཀྱི་དཔེ་ཆ་ལྟ་ལྟ་བྱས་ནས་དེ་ནས་ད་དངོས་གནས་ག་རེ་ཟེར་ཐག་ཆོད་ཚིག་ད་ཡག་ཉེས་ག་ཡོད་ནས་དེ་ཁ་ཐོག་ཟེར་ལས་ནི་རིག་གཞུང་དེ་ཁྱེར་གི་རེད་མ་གཏོགས་ཨ་ནི་གཞུང་ས་ལ་རིག་གཞུང་བརྩི་གི་མ་རེད། སེ་ར་བྱེས་ཡིན་ན་རིག་གཞུང་དེ་གཞུང་ས་དེ་ཁྱེར་བ་དེ་དེ་ནི་གཞན་ནས་ལྟ་རྒྱུ་ནས་གཞན་ནས་བསྒྱུར་རྒྱུ་རེད། ང་ཚོ་དེ་ནི་རིག་གཞུང་ནས་དེ་ནི་དཔེ་ཆ་ཡག་ཉེས་དེ་ང་ཚོ་སེ་ར་སྨད་ནས་དེ་གོ་ཚོད་འགྲོ་བ་དེ་ཚོ་ཡང་ཅི་རེད་ག་ཟེར་རོ་གོ་སྙིང་རྗེ་བྱས་མ་རེད། དེ་བྱས་པ་ཡང་སེ་ར་བྱེས་ཀྱི་རིགས་ཞེན་གྱི་དེ་ནས་ཨང་ཀི་ཐོག་ནས་ཨང་ཀི་ཞིག་དེ་ཨང་ཀི་དེ་འགྲོ་བཞག་པ་རེད། འོ་དེ་ཚོ་ཧ་གོ། དེ་ནས་སོ་སོ་གི་གྲྭ་ཚང་གི་བཤད་པ་ཐུན་མོང་མ་ཡིན་པ་ག་རེ་ཡོད་པ་ཡིན་ན་དེ་ཚོ་ཀེ་སེ་ཊི་ནས་བཅུག་ཀེ་སེ་ཊི་ནས་བཅུག་ཚར་དེ་ནས་ཀེ་སེ་ཊི་དེ་ཨ་ནི་སོ་སོ་ཉོན། ཉོན་ནས་ཨ་ནི་སོ་སོ་གི་འཐེན་འཐེན་ནས་ཡང་སོ་སོ་གི་འཐེན་བཞག་པ་དེ་སྐད་ཚུགས་ད་དེ་གཉིས་འདྲ་གི་ནི་མི་འདུག་ཀེ་སེ་ཊི་གཉིས་མཉམ་དུ་བཏང་བ་དེ་ནི་ཧ་གོ། དེ་ཚོ་ག་རེ་བྱེད་བྱེད་རེད་བ་ཡ། ང་རང་ཚོ་གི་བོད་ཀྱི་ལུགས་སྲོལ་དེ་ལ་མང་ཆེ་ཤོས་ཅིག་རེད། ང་རང་ཚོ་གི་ལུགས་སྲོལ་གསེར་གྱི་ཡིད་བཞིན་ནོར་བུ་འདྲ་པོ་དེ་ལ་མཐོང་ཆུང་བྱེད་ཡ་དེ་ཕྱི་གི་ཡོན་ཏན་དེ་ལ་མཐོང་རྒྱ་ཆེན་པོ་མཐོང་ཆེན་པོ་བཞག་དེ་ཞེ་དྲག་གི་ནོར་འཁྲུལ་ཆེན་པོ་རེད། འོ་དེ་ནང་གི་དེ་མ་གནང་རོགས་བྱེད་ཟེར་ནས་གཙོ་ཆེ་ཤོས་དེ་བྱས་སྐྱག་པ་ལྗང་ཁུའི་སྐད་ཆ་མ་རེད། འདིའི་རིག་གཞུང་དེ། འདི་ནས་བཟུང་སྟེ་སངས་རྒྱས་མ་ཐོབ་ཀྱི་བར་དུ་ལོ་ཙཱ་གི་ལམ་ཁ་གི་དེ་རེད་དོ། དེ་ཚོ་སངས་རྒྱས་ཀྱི་ངོ་མ་ག་ཚ་རོ་གྲོང་གི་མཁས་པ་ཚོ་ག་རེ་གནང་བཞག་པ་དེ་ནང་བཞིན་གྱི་བྱེད་དགོས་རེད་མ་གཏོགས་ང་དེ་རེད་ཅིག་ཅིག་སྐད་ཡག་པོ་ཡོད་ཟེར་ཕར་འཐེན་ཚུར་འཐེན་ཅིག་ཅིག་འདི་འདྲ་བྱེད་ཆོག་གི་མ་རེད། ཁོ་རང་སྔོན་མ་ག་རེ་ཡོད་པ་དེ་ནང་བཞིན་གྱི་འགྲོ་དགོས་པ་རེད། སྔོན་བྱོན་སྐྱེས་བུ་དམ་པ་ནང་བཞིན་སྔོན་གྱི་ཐུགས་སྤྱོད་དེ་མི་འདྲ་བ་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་འབྲས་བུ་བཟང་པོ་ཅིག་ཡོང་གི་རེད། མི་རང་རེ་སྐད་རང་རེ་སྐད་ཡོད་མདོག་མདོག་བྱས་ནས་གང་ཅི་རྒྱག་བཞག་ན་འགྲིག་གི་ཡོད་མ་རེད། ད་ལྟ་ག་རེ་ཟེར་བ་རེད་གོ་རྟ་འཐེན་ཡ་དེ་ཚོ་ཨ་ནི་གཙོ་ཆེ་ཤོས་དབུ་མཛད་ལགས་ཕྱག་ལ་རེད། དབུ་མཛད་ལགས་ཀྱིས་དེ་འདྲ་གསུང་མ་ཐུབ་ན་དགེ་བསྐོས་ལགས་ལ་མར་དེ་འདྲ་ཅིག་གསུང་རོགས་གྱིས་ཟེར་ལབ་པ་རེད། མགོ་སྐོར་རྒྱག་པའི་ཁ་ཐུག་ལ་ཚིག་འདི་ནི་མགོ་སྐོར་རྒྱག་འདི་ནི་མར་འགོ་ཚུགས་དགོས་ཟེར་ཏེ་དེ་ཏན་ཏན་གྱི་ཧ་གོ་བ་ཞིག་གནང་དགོས་རེད། དེ་མ་གནང་གི་དེ་ནི་ཅིག་འདོན་རྒྱུ་ཡོད་མདོག་མདོག་བྱས་དབུ་མཛད་མགོ་ཚོས་དེ་མ་ཚར་དེ་ནི་ཡར་སྐད་རྒྱག་སྟེ་དེ་འདྲའི་ཡོང་བའི་ཉེན་ཁ་ཡོད་རེད། དེ་བྱེད་རྒྱུ་ཡོད་མ་རེད། དང་པོ་དབུ་མཛད་མ་འདོན་པ་འདོན་པའི་ཁ་ཐུག་ལ་མེ་ལོང་ལ་ཧ་བཏགས་པ་འདྲ་བོ་ཟེར། མེ་ལོང་ཧ་དེ་དང་པོ་དེ་དབུ་མཛད་ཀྱི་དེ་ཧ་དེ་ལྕགས་ཧུ་ཡེ་དེ་དང་པོ་ཁ་དེ་ནི་ཕར་གསལ་པོ་ཞེ་དྲག་མི་ཡོང་བ་འདུག་མེ་ལོང་ཧ་བཏགས་པ་འདྲ་བོ། དེ་ནས་ག་ལེ་ཅིག་འདོན་པ་དེ་འོང་དེ་ཕྱི་ལོགས་ནས་ཚུར་སྐད་ཆུང་ཆུང་དེ་ནས་དབུ་མཛད་ཟ་ཡོད། དབུ་མཛད་ཀྱི་འདོན་པ་ག་རེ་མགྱོགས་པོ་འདོན་པ་ཡིན་དལ་པོ་འདོན་པ་ཡིན་ན་དབུ་མཛད་ཀྱིས་ག་རེ་འདོན་ལ་ལྟ་དགོས་རེད། ང་འདོན་རྒྱུ་ཡོད་ཟེར་ནས་སྔོན་ལ་རྒྱུགས་བཞག་རྒྱུ་ཡོད་མ་རེད། ང་སྐད་བཟང་པོ་ཡོད་ཟེར་ནས་ཡར་འཐེན་མར་འཐེན་བྱེད་རྒྱུ་ཡོད་མ་རེད། དེ་འདོན་པ་གི་བསྟན་པ་བཤིག་བཞག་དགོས་རེད། དེ་ཚོ་སེམས་ནས་ངེས་པ་བཞག་མ་གཏོགས་སྐད་ཟེར་ང་སྐད་ཡིན་མོད་སྐད་ཡག་པོ་ཡོད། འདོན་པ་ཡག་པོ་ཡོད། ང་དེ་འདོན་ཡག་བྱེད་ཀྱི་ཡིན་ཟེར། ཁ་ཤས་དེ་འདྲའི་བྱེད་མཁན་ཡོད་རེད། ད་ལྟ་ཁྱོད་ཚོ་འདུག་ཟེར་ངས་བཤད་མེད། འོ་དེ་དབུ་མཛད་ཀྱིས་ག་རེ་འདོན་པ་ནང་བཞིན་བྱེད་པ་རེད། མགྲིན་གཅིག་དབྱངས་གཅིག་ཟེར་རེད། མགྲིན་པ་གཅིག་ནས་སྐད་རྒྱག་པ་ནང་བཞིན་གྱི་ཨ་ནི་གང་ག་མཉམ་དུ་བྱེད་དགོས། མགྱོགས་པོ་ཡིན་ན་དལ་པོ་བཏང་ས་དལ་པོ། མགྱོགས་པོ་བཏང་ས་མགྱོགས་པོ། ཡར་བཀྱག་དགོས་ས་ཡར་བཀྱག་མར་ཕབ་དགོས་ས་ཕབ། དེ་དེ་ག་ཟེར་འདྲ་ཆགས་པོ་སྙིང་རྗེ་པོ་མ་རེད། དེ་ག་རེ་ཟེར་རོ། མཁས་གྲུབ་ཆེན་པོ་ཚོ་གིས་དེ་ནས་སོ་སོ་གི་དེ་འདྲའི་ག་ཟེར་འཐེན་ན་དེ་ནས་ཉམས་རྟོགས་འཁྲུངས་བཞག་ཕན་ཐོགས་ཆེན་པོ་ཡོད། དེ་གི་ཆེད་ཡོད་རེད། དེ་ནས་ག་རེ་ཟེར་རོ། སྦྱིན་བདག་ཚོ་ལ་ཨ་ནི་ཐུགས་སྨོན་སྐྱབས་འཇུག་ཡག་པོ་གནང་དགོས་རེད། ཐུགས་སྨོན་སྐྱབས་འཇུག་ སྦྱིན་བདག་ཆེ་བ་ཡིན་ཆུང་ཡིན་ཚང་མ་ཐམས་ཅད་ཨ་ནི་ཚེ་འདི་ལ་ཚེ་གི་བར་ཆད་ཞི་བ་དང་ཆོས་མཐུན་གྱི་བསམ་པ་འགྲུབ་པ་དང་། ཨ་ནི་ད་དུང་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡག་འོ་དེ་ཚོ་སྨོན་ལམ་ཡག་པོ་རྒྱག་དགོས། སྦྱིན་བདག་ལས་ངོ་དེ་དེ་ནི་སྦྱིན་བདག་དེ་ག་འདྲས་འདུག་སྦྱིན་བདག་དེ་ཕྱག་དཔེ་ཤེས་ག་འདུག་ཨ་ནི་ཁ་བཏགས་དཔེ་ཤེས་ག་འདུག་དེ་ཇུས་གཏོགས་བཟོ་དགོས་མ་རེད། དེ་ཇུས་གཏོགས་བཟོ་དགོས་པའི་ཕན་ཐོགས་ཡོད་མ་རེད། ཤེས་པ་ཡོང་གི་རེད། མ་ཤེས་པ་ཡོང་གི་རེད། ཤེས་མ་ཤེས་ན་ངོ་ཚ་དགོས་མ་རེད། མཚམས་མ་བཅད་པ་དང་མ་འགྲིག་པ་ཡོད་དོ་རེད། དེ་ཧ་ལས་ལས་བྱེད་དགོས་མ་རེད། གཙོ་ཆེ་ཤོས་སྦྱིན་བདག་ལ་ཐུགས་སྨོན་སྐྱོན་རྒྱུ་ཡག་པོ་གནང་། དཔེར་ན་ཚོགས་ལ་ཞུགས་པའི་ཁ་ཐུག་ལ་མདུན་རེ་རེ་བྱེད་པ་དང་